ངན་སོང་ལ་སྐྱེ་བའི་རྒྱུ་ཨ་ནི་སྡིག་པ་དེ་ཨ་ནི་རྒྱུ་སྡིག་པ་དེ་སྔར་བསགས་ཟིན་པ་དེ་ཨ་ནི་ཅིག་གི་བཤགས་པའི་ཐོག་ནས་སྤང་བ་དང་། མ་འོངས་པ་བསགས་པར་འགྱུར་བ་དེ་ཨ་ནི་དྲན་ཤེས་བསྟེན་པའི་ཐོག་ནས་མི་བྱེད་པ་དེ་རེད། དེ་འདྲ་ཡིན་པ་ཡིན་དུས་དེ་གཉིས་ཀྱི་ནང་ནས་ད་ལྟ་དང་མ་འོངས་པ་འདི་ང་རང་ཚོས་འབད་བརྩོན་བསྟེན་ཡ་བསྟེན་ཆོག་རེད། སོ་སོའི་ལག་པ་ལ་ཡོད་རེད། ཡིན་ན་ཡང་འདས་པའི་དུས་ཚོད་ལ་སྡིག་པ་བསགས་ཟིན་པ་འདི་ད་ག་རེ་བྱེད་དགོས་རེད། ད་དེ་ཐུག་དགོས་རེད། དེ་འདྲ་ཡིན་ཙང་འདས་པའི་དུས་སུ་སྡིག་པ་བསགས་ཟིན་པ་འདི་ཁོ་རང་སྣང་མེད་ལ་བཞག་ཡིན་ན་སྡིག་པ་དེ་གི་འབྲས་བུ་སྨིན་ཡོང་དུས་ཨ་ནི་ཡང་ངན་སོང་ལ་ཡང་སྐྱེས་བྱས་སྡུག་བསྔལ་དཔག་མེད་མྱོང་ཡའི་ཉེན་ཁ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བཤགས་པའི་ཡན་ལག་གི་ཁ་ཐུག་དེ་ལ་སྔར་གྱི་སྡིག་པ་དེ་ཚོ་བཤགས་དགོས་རེད། སྣང་མེད་རྩིས་མེད་བྱས་ནས་མ་བཤགས། མཐོང་ཆུང་ཁྱད་གསོད་བྱས་ནས་མ་བཤགས། སྡིག་པ་དེ་གིས་སྡུག་བསྔལ་སྟེར་གྱི་རེད་ད། སྡིག་པ་བཤགས་དགོས་རེད་གསུངས་ཡོད་རེད་ད། ད་སྡིག་པ་ག་འདྲས་བཤགས་དགོས་རེད་ཟེར། མི་མང་པོ་ཅིག་གིས་སྡིག་པ་བཤགས་ཡག་གི་དོན་དུ་དཔེར་ན་ཆོས་ལ་ཡིད་ཆེས་ཡོད་མཁན་གྱིས་དགེ་སྡིག་ཁས་ལེན་གྱི་རེད། ཨ་ནི་སྡིག་པ་ཟེར་མཁན་དེ་སྡུག་ཅག་ཡིན་པ་ཅིག་ངོས་ལེན་ཡོད་རེད། ཡིན་ན་ཡང་སྡིག་པ་བཤགས་སྟངས་ཤེས་ཀྱི་མི་འདུག་བ། སྡིག་པ་བཤགས་དགོས་རེད་བཤགས་དགོས་རེད་ལབ་ཀྱི་ཡོད་རེད་དེ་ག་འདྲས་བཤགས་དགོས་རེད་ཤེས་ཀྱི་མི་འདུག་བ། ད་དེ་ལ་ཡ་གཉེན་པོ་སྟོབས་བཞི་ཡི་སྒོ་ནས་ཨ་ནི་སྡིག་པ་བཤགས་དགོས་ཡ་དེ་གསུངས་རེད། གཉེན་པོ་སྟོབས་བཞི་གི་ནང་ནས་ཀྱང་སྡིག་པ་དག་མ་དག་དེ་ཐུག་ས་གཙོ་བོ་གཅིག་དེ་ག་པར་ཐུག་གི་ཡོད་རེད་ལབ་ན། ཨ་ནི་སྟོབས་དང་པོ། ཨ་ནི་རྣམ་པར་སུན་འབྱིན་པའི་སྟོབས་དེ་ལ་ཐུག་གི་ཡོད་རེད། རྣམ་པར་སུན་འབྱིན་པའི་སྟོབས་ལ་མིང་གཞན་ག་རེ་བཏགས་རེད། འགྱོད་པའི་སྟོབས། འགྱོད་པའི་སྟོབས་ཟེར་དུས་འགྱོད་པ་དགོས་རེད། སྡིག་པ་བྱས་པ་དེ་འགྲིག་སོང་བསམ་ནས་རྗེས་སུ་ཡི་རང་སྐྱེས་བསྡད་ན་དག་ཡ་ཡོད་མ་རེད། སྡིག་པ་བྱས་པ་ལ་ཡ་འགྱོད་པ་དྲག་པོ་ཅིག་དགོས་ཀྱི་ཡོད་རེད། སྤྱིར་བཏང་སྡིག་པ་ཟེར་མཁན་དེ་སྡུག་ག་མ་གཏོགས་ཁོ་ལ་ཡ་ཡོན་ཏན་གྱི་ཆ་གང་ཡང་ཡོད་མ་རེད། ཡིན་ན་ཡང་སྡིག་པ་ལ་ཡོན་ཏན་ཞིག་ཡོད་པ་དེ་ཁོ་སྤང་ཡ་ཡོད་རེད། སྡིག་པ་དེ་དག་ཡ་ཡོད་རེད། སྡིག་པ་དག་ཡ་མེད་ན་དཔེ་བསགས་རེད་ད། བྱས་ཙང་དག་ཡ་ཡོད་པ་འདི་ཡང་སྡིག་པ་ཁོའི་ཡོན་ཏན་ཅིག་རེད། དེ་འདྲ་ཡིན་པ་ཡིན་དུས། སྡིག་པ་ལ་ཡོན་ཏན་ཞིག་ཡོད་པ་དེ་བཤགས་ནས་འདག་པར་བྱར་ཡོད་པ་དེ་ཡིན་པས། སྡིག་པ་བྱས་པའི་རྗེས་སུ་ཇི་མི་སྙམ་པར་མི་བཤགས་པར་སྡིག་པ་བཤགས་པ་ལ་འབད་པར་བྱ་བའོ། ཇི་མི་སྙམ་པར་ཟེར་དུས་སྡིག་པ་བྱས་ཚར་བའི་གཞུག་གུ་ལ་ག་རེ་བྱས་ནས་བྱས་ཟེར་ནས་སྣང་མེད་མ་བཞག་ཟེར་གྱི་ཡོད་རེད། སྡིག་པ་བཤགས་པ་ལ་འབད་པར་བྱ་བའོ། དེ་ལ་སྡིག་པ་བཤགས་པའི་སྐབས་འདིར། སྦྱང་བྱ་སྡིག་པའི་སྒོ་དྲུག་དང་། སྦྱོང་བྱེད་གཉེན་པོ་སྟོབས་བཞི། སྦྱོང་ཚུལ་སྦྱོར་དངོས་རྗེས་གསུམ་བཅས་ངེས་པར་ཤེས་དགོས། ད་དོན་ཚན་གསུམ་འདི་ཤེས་པ་བྱེད་ཨ། སྦྱང་བྱ་ཟེར་དུས། སྦྱང་ཞེས་པ་དེ་དག་པར་བྱེད་ཡ། མེད་པ་བཟོ་ཡ། སྦྱང་བྱ་ཟེར་དུས་མེད་པ་བཟོ་ཡ། དེ་སྦྱང་བྱ་རེད་བ། སྦྱང་བྱ་སྡིག་པ་རེད་བ། ད་འདི་སྦྱོང་བའི་ཐབས་ལམ་ག་རེ་རེད་ལབ་ན། སྦྱོང་བའི་གི་གཉེན་པོ་འདྲ་བོ་དེ་ག་རེ་རེད་ལབ་ན་སྟོབས་བཞི་ཟེར། གཉིས་པ་སྦྱོང་བྱེད་གཉེན་པོ་སྟོབས་བཞི་ནི། སུན་འབྱིན་པའི་སྟོབས་དང་། དང་པོ་སུན་འབྱིན་པའི་སྟོབས་དང་། གཉིས་པ་རྟེན་གྱི་སྟོབས་དང་། གསུམ་པ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དང་། བཞི་པ་ཉེས་པ་ལས་སླར་ལྡོག་པའི་སྟོབས་སོ་ཟེར་ནས། ད་འདི་བཞི་བློ་ལ་ངེས་དགོས་རེད་ད། འདི་བཞི་དེ་མ་ངེས་ན་འགྲིག་གི་མ་རེད། རེད་སོང་ཨ། དེ་རེད། ད་འདི་གལ་ཆེན་ཡིན་པ་འདི་གཤམ་ལ་ཡོང་གི་རེད། ཉེས་པ་ལས་སླར་ལྡོག་པའི་སྟོབས་སོ། ད་འོ་ན་དེ་འདྲའི་གི་སྟོབས་བཞི་གི་གོ་དོན་ག་རེ། ངོ་སྤྲོད་ག་རེ། སུན་འབྱིན་པའི་དང་པོ། སུན་འབྱིན་པའི་སྟོབས་ཟེར་ན་ག་རེ་ཟེར་དུས། དེ་ཡང་དང་པོ་ནི་ཟེར་དུས་སུན་འབྱིན་པའི་སྟོབས་ནི། སྡིག་པའི་ཉེས་དམིགས་མཐོང་ནས་འགྱོད་པ་སྐྱེས་པ་སྟེ། སྡིག་པའི་གི་ཉེས་དམིགས། ངེད་ཀྱིས་སྡིག་པ་བསགས་པ་ཡིན་ན་དེ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་དེ་འདྲ་དེ་འདྲ་མྱོང་དགོས་རེད་ཟེར་ཡ་གི་ཉེས་དམིགས་སྐྱོན། འོ་ད་སྡིག་པའི་གི་སྐྱོན་འདི་ཨ་ནི་ཤེས་པའི་ཐོག་ནས་འགྱོད་པ་སྐྱེས་པ་དེ་ལ་ཟེར་གི་རེད་བྱས། ད་དཔེ་སྙིང་རྗེ་བོ་བཞག་སྟེ། དཔེར་ན། དུག་འཐུངས་པས་དེ་ཡི་འབྲས་བུ་མཐོང་བའི་འགྱོད་པ་བཞིན་ཡིན། ད་དུག་འདི་འཐུང་ཚར་ན་ད་ང་ཤི་གི་རེད། དཔེ་བསགས་སོང་ཟེར་འགྱོད་པ་སྐྱེ་གི་རེད་བ། དེ་ནང་བཞིན་གྱི། འོ་ད། སུན་འབྱིན་པའི་སྟོབས། རྣམ་པར་སུན་འབྱིན་པའི་སྟོབས་ཡང་ཟེར་གི་རེད། སུན་འབྱིན་པའི་སྟོབས་ཟེར་གི་རེད། འོ་ད་འདི་མཉམ་དུ་སུན་འབྱིན་པའི་སྟོབས་ལ་མིང་གཞན་འགྱོད་པའི་སྟོབས་ཟེར་གི་རེད། བྱས་ཙང་ཀ་སུན་འབྱིན་པའི་སྟོབས་ཟེར་ན་ཡང་འདྲ། འགྱོད་པའི་སྟོབས་ཟེར་ན་ཡང་འདྲ། འདི་ག་རེ། སྡིག་པ་བྱས་པ་ལ་འགྱོད་པ་སྐྱེ་ཡ་དེ། འགྱོད་པ་སྐྱེ་སྟངས་དེ་ཡང་སྡིག་པ་བྱས་པ་ཙམ་མ་རེད་ད། སྡིག་པ་བྱས་ནས་འབྲས་བུ་སྡུག་བསྔལ་མྱོང་སྟངས་བསམ་བློ་བཏང་དགོས་པ་རེད། རེད་སོང་ཨ། གང་ལྟར་སྡིག་པ་བྱས་པ་ལ་འགྱོད་པ་སྐྱེ་དགོས་རེད། སྡིག་པ་བྱས་པ་ལ་འགྱོད་པ་སྐྱེ་ཡ་དེ་ག་རེ། སྡིག་པ་བྱས་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་མྱོང་གི་རེད་ཟེར་ནས་འགྱོད་པ་སྐྱེ་དགོས་རེད། ང་ཚོ་མང་པོ་ཅིག་སྡིག་པ་བྱས་པ་ལ་འགྱོད་པ་མེད་ཡ་དེ་ག་རེ་ཟེར་ན། སྡིག་པ་དེ་བྱས་ནས་འབྲས་བུ་སྡུག་བསྔལ་མྱོང་བ་ཧ་གོ་གི་མ་རེད། དཔེར་ན་ཆ་བཞག་པ་ཡིན་ན། དམག་ཅིག་རྒྱག་ཡ་གི་འདོད་པ་བྱུང་། དམག་ཅིག་རྒྱག་ནས་མི་བས་100 200 300་བས་སྟོང་ཕྲག་ཁྲི་ཕྲག་མང་པོ་བསད་ཡོང་དུས། ཨ་ནི་དེ་བསད་པའི་སྡིག་པ་དེ་གི་འབྲས་བུ་སྡུག་བསྔལ་མྱོང་དགོས་རེད་བསམ་གྱི་ཡོད་མ་རེད། འདི་བསད་པར་ང་འདོད་སོང་། འདོད་པ་ནང་བཞིན་གྱི་བསད་པ་ཡིན། འདོད་པའི་དོན་གྲུབ་སོང་ཟེར་ནས་དགའ་གི་ཡོད་རེད། བྱས་ཙང་ཀ་སྡིག་པ་བྱས་པ་ལ་འགྱོད་པ་སྐྱེ་གི་མི་འདུག་བ། ད་དུང་དགའ་བ་སྐྱེ་གི་འདུག་བ། དེ་ནང་བཞིན་སྲོག་གཅོད་པ། མ་བྱིན་པ་ལེན་པ། ལོག་གཡེམ། ད་དེ་ནང་ནས་ལོག་གཡེམ་དང་མི་ཚངས་སྤྱོད་པ་ལ་ད་དགའ་ཐག་དགུ་ཐག་ཆོད་ཚར་ད། ལོག་གཡེམ། ཨ་ནི་མ་ག་ཚོད་དེ། ད་དེ་ནང་བཞིན་གྱི་རྐུ་མ་རྐུ་མཁན་དེ་ཚོ་གི་རྐུ་མ་བརྐུས་ནས་པེ་ཤག་ནོར་ལོངས་སྤྱོད་བད་ཁོ་རང་ཞེ་པོ་འདི་འདྲའི་གསེར་དངུལ་ཟངས་ལྕགས་ནོར་རྐུ་མ་བརྐུས་རག་ཡོང་དུས་དགའ་ཐག་དགུ་ཐག་ཆོད་རེད། དེ་ལ་འགྱོད་པ་ག་ཡེ་དགོས་ཀྱི་ཡོད་མ་རེད་བ། ཨོ་བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་། ཨོ་འདི་ཚོ་ནོར་འཁྲུལ་ཞེ་པོ་ཡིན་པ་རེད། རེད་བ། བྱས་ཙང་སྡིག་པ་བྱས་པ་ལ་འགྱོད་པ་སྐྱེ་ཟེར་ཡ་དེ་ཞེ་དྲག་གི་གནད་འགག་རེད། བྱས་ཙང་འགྱོད་པ་མ་སྐྱེས་ན་སྡིག་པ་དག་གི་མ་རེད་ལབ་ཡ་རྒྱུ་མཚན་དེ་རེད། འགྱོད་པ་མ་སྐྱེས་ན་དགའ་བ་སྐྱེ་ཡ་གི་ཉེན་ཁ་ཡོད་རེད། རེད་སོང་ཨ། ཡང་ན། སྡིག་པ་གང་ལ་བརྟེན་ནས་བསགས་པ་དེ་ཉིད་ལ་བཤགས་པ་སྟེ། འགྱེལ་ས་དེ་ཉིད་ལས་ལངས་པ་ལྟ་བུའོ། དཔེར་ན་ང་ཚོ་མི་གཅིག་རིལ་ན། རིལ་ས་ད་ག་རང་ནས་ལངས་དགོས་རེད་བ་ས། རེད་བ། དེ་ནང་བཞིན་སོ་སོ་གི་དཀོན་མཆོག་ལ་བརྟེན་ནས་སྡིག་པ་བསགས་ན་དཀོན་མཆོག་ལ་ཨ་ནི་སྐྱབས་འགྲོ་བྱེད། སེམས་ཅན་ལ་བརྟེན་ནས་སྡིག་པ་བསགས་ན་སེམས་ཅན་ལ་བྱམས་སྙིང་རྗེ་དང་བྱང་སེམས་སྒོམ། འོ་འདུག་བྱས་ནས་སྐྱབས་འགྲོ་སེམས་བསྐྱེད་བྱས་པ་རྟེན་གྱི་སྟོབས་ཟེར་དགོས་ཡ་གི་རྒྱུ་མཚན་དེ་དེ་རེད་ད། དུག་ཞི་བའི་ཆེད་དུ་སྨན་ཟ་བ་བཞིན་ནོ་ཟེར་དཔེ་བཀོད་འདུག་བ། ད་དུག་འདི་ཟས་ནས་དུག་གི་ན་ཚ་འདི་ཞི་བ་མེད་པ་བཟོ་ཡ་གི་ཆེད་དུ་སྨན་ཟ་གི་རེད་བ། དེ་ནང་བཞིན་སྡིག་པ་བྱེད་ཡ་དེ་སྤང་བའི་ཆེད་དུ་ཨ་ནི་དགེ་བ་ག་རེ་བྱས་ན་ཡང་སྡིག་པའི་གཉེན་པོ་ཡིན་པ་རེད། བཞི་པ་ནི། ཕྱིན་ཆད་སྲོག་ལ་བབ་ཀྱང་སྡིག་པའི་ལས་མི་སྤྱོད་པ་སྟེ། ཕྱིས་དུག་མི་ཟ་བ་བཞིན་ནོ་ཟེར་བ། ད་སྔ་མ་དུག་ཟ་ཡིན། ད་ཡིན་ན་རྩ་བ་ཉིད་ནས་དུག་ཟ་གི་མེད་ད་ཟེར་ནས། འོ་ད་དུག་ཟ་ཡ་རྣམ་པ་ཐམས་ཅད་དུ་སྤངས་པ་ནང་བཞིན་སྔར་སྡིག་པ་བྱས་ཡིན། ད་འགྱོད་པ་ཞེ་པོ་འདུག་ད་ཡིན་ན་བྱེད་ཀྱི་མེད་ཟེར་ནས་སྲོག་ལ་བབ་ཡ་བྱེད་ཀྱི་མེད་ཟེར། ད་དེ་འདྲ་ཅིག་གོ་བ་རེད། འདི་རེད། དུག་མི་ཟ་བ་བཞིན་ནོ། དེ་ལྟར་སྡིག་པ་བཤགས་པའི་སྐབས་གོང་གསལ་གཉེན་པོ་སྟོབས་བཞི་ཚང་དགོས་ཤིང་། ད་དེ་ཟེར་ཡ། ཁྱེད་རང་ཚོ་པེན་སིལ་གྱི་རྟགས་སྐྱོན་ཨ། གཉེན་པོ་སྟོབས་བཞི་གལ་ཆེན་པོ་ཡིན་པ་འདི་ད་གཞི་ནས་འདི་ཐོན་ཏེ། དེ་ལྟར་སྡིག་པ་བཤགས་པའི་སྐབས་གོང་གསལ་གཉེན་པོ་སྟོབས་བཞི་འདི་ཚང་དགོས་རེད། ག་རེ་བྱས་ནས་ཟེར་ན། དེ་ཚང་ན་སྡིག་པ་ངེས་པར་འདག་པས། དེ་དག་ཏུ་གྲངས་ངེས་པ་ཡིན། བྱས་ཙང་སྡིག་པ་དག་པའི་ཐབས་ལ་གཉེན་པོ་སྟོབས་བཞི་ལས་ལོགས་ཀ་དགོས་མ་རེད་གསུངས་རེད། གཉེན་པོ་སྟོབས་བཞི་གི་ནང་ལ་ཚང་མ་ཨ་ནི་འདུས་ཀྱི་རེད་གསུངས་རེད། འགྲིག་སོང་ཨ། དེ་ཡིན་དུས་ད་ངས་ཡང་ད་ལྟ་དྲ་རྒྱ་བརྒྱུད་ནས་ཞུ་གི་ཡོད། ང་རང་ཚོ་གཅིག་གི་དགེ་སྡིག་ཁས་བླངས་མཁན། ཆོས་ཁས་བླངས་མཁན། སྐྱེ་བ་སྔ་ཕྱི་ཁས་བླངས་མཁན། འོ་དེ་འདྲ་ཅིག་ཡིན་ན། འོ་ད་སྡིག་པ་ཟེར་མཁན་དེ་འདག་རྒྱུ་ཡོད་པ་དང་། ཡིན་ན་ཡང་སྡིག་པ་དག་ཡག་ལ་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་སྡིག་པ་དག་ཐབས་བྱེད་ཡ་དེ་གལ་ཆེན་པོ་རེད། མང་པོ་ཅིག་ཡིན་དུས་དོ་སྣང་སྤྲད། ང་སྡིག་པ་བསགས་ཡིན་ཨ་ནི་མ་ཎི་བགྲང་གི་ཡིན་ཟེར། ང་སྡིག་པ་བསགས་ཡིན་སྐྱབས་འགྲོ་བྱེད་ཀྱི་ཡིན་ཟེར། ང་སྡིག་པ་བསགས་ཕྱག་འཚལ། འདི་མ་གཏོགས་གཉེན་པོ་སྟོབས་བཞི་ག་རེ་ཡིན་མིན་དོ་སྣང་སྤྲད་ཀྱི་མི་འདུག་བ། དེ་གི་སྡིག་པ་ཤུགས་ཆེན་པོ་དང་སྤུས་དག་པོ་དག་ཐུབ་ཀྱི་མ་རེད། ད་སྡིག་པ་དངོས་གནས་དྲང་གནས་རྣམ་པར་དག་པ་ཞིག་དག་པ་བྱེད་ཀྱི་ཡིན་ལབ་ན། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་སྡིག་པ་དག་པ་བྱེད་དགོས་རེད། གཉེན་པོ་སྟོབས་བཞི་ཚང་ན་སྡིག་པ་དག་གི་ཡོད་པ་དེ་ག་རེ་ཡ་རེད་ཟེར་ན། ཁུངས་དབང་དུ་བཤམས་ན་དེ། སྟོན་པ་ཐུགས་རྗེ་ཅན་གྱིས་ཆོས་བཞི་བསྟན་པའི་མདོ་ལས། བྱམས་པ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་བཞི་དང་ལྡན་ན་སྡིག་པ་བྱས་ཤིང་བསགས་པ་ཡང་ཟིལ་གྱིས་གནོན་པར་འགྱུར་རོ། གསལ་པོ་འདུག་བ། ད་དེ་ཚོ་སྤྲད་དེ་ལུང་གིས་སྒྲུབ་ན་མ་གཏོགས་རིགས་པས་སྒྲུབ་ཡ་ཡོད་མ་རེད་ད། རེད་སོང་ཨ། བྱས་ཙང་ང་ད་ཏག་ཏག་འདུག་བ་དེ། ཆོས་བཞི་དང་ལྡན་ན་སྡིག་པ་བྱས་ཤིང་བསགས་པ་ཡང་ཟིལ་གྱིས་གནོན་པར་འགྱུར་རོ། བཞི་གང་ཞེ་ན་འདི་ལྟ་སྟེ། རྒྱབ་ལོགས་དེ། འདི་ལྟ་སྟེ། རྣམ་པར་སུན་འབྱིན་པ་ཀུན་ཏུ་སྤྱོད་པ་དང་། གཉེན་པོ་ཀུན་ཏུ་སྤྱོད་པ་དང་། ཉེས་པ་ལས་སླར་ལྡོག་པའི་སྟོབས་དང་རྟེན་གྱི་སྟོབས་སོ་ཞེས་གསུངས་སོ། གསལ་པོ་འདུག་བ། ཨོ་ད་དེ་རེད། བྱས་ཙང་ད་གཞུག་མ་ཁྱེད་རང་ཚོ་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་སྡིག་པ་དག་ཐབས་བྱས། དཔེར་ཆ་བཞག་ན། ང་རང་ཚོ་དཔེར་ན་འགའ་ཤས། སྐྱབས་འགྲོ་དང་འབྲེལ་ནས་ཕྱག་འབུམ་བསགས་ཀྱི་ཡིན་ཟེར་མཁན་འདྲ་བོ། ལྟུང་བཤགས་དང་འབྲེལ་ནས་ཕྱག་འབུམ་བསགས་ཀྱི་ཡིན་ཟེར་ཡ་འདྲ་བོ། འོ་ད་དེ་འདྲ་ཡོང་གི་འདུག་བ། འོ་ད་དེ་འདྲའི་སྐབས་ལ་ཡང་ཕྱག་འབུམ་བསགས་པའི་ཁ་ཐུག་དེ་ལ་གཉེན་པོ་སྟོབས་བཞི་ཚང་བའི་ཐོག་ནས་ཨ་ནི་གཅིག་གི་ངག་ནས་སྐྱབས་འགྲོ་འདོན། ཡང་ན་ལྟུང་བཤགས་འདི་འདོན། ཨ་ནི་ཕྱག་ཕུལ་བྱས་པ་ཡིན་ན། འོ་ད་སྡིག་པ་ཧ་ཅང་གི་ད་དག་འགྲོ་གི་རེད། དེ་འདྲའི་སྐབས་ལ་གཉེན་པོ་སྟོབས་བཞི་ཚང་བ་བྱེད། དེ་ནང་བཞིན་འགའ་ཤས་ང་རང་ཚོ་རྡོར་སེམས་སྒོམ་བཟླས་ཉམས་ལེན་བྱེད་ཀྱི་ཡོད་པ། དེ་སྐབས་ལ་གཉེན་པོ་སྟོབས་བཞི་ཚང་བ་བྱེད། འོ་འདུག་སེ་གནང་དགོས་རེད། འོ་ད་འདུག་སེ་བྱས་བྱུང་བ་ཡིན་ན་སྡིག་པ་ངེས་པར་དུ་དག་གི་རེད། ད་དེ་དག་གི་ཡོད་པའི་གི་ཁུངས་དེ་འདུག་བ། གསལ་ཐག་ཆོད་དེ་བྱུང་སོང་ཨ། འོ་ད་དེ་བྱས།